བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་10པའི་ཚེས་པ་29་དང་། ཕྱི་ལོ་2013་ལོའི་ཟླ་བ་12པའི་ཚེས་31་རེས་གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་རིམ་གསུམ་པའི་ནང་ཚོགས་མི་གང་མང་འཛུལ་ཞུགས་ཡོང་ཆེད་དུ། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་མང་ཚོགས་ལ་འབོད་སྐུལ་གནང་བའི་སྐོར་དང་། ཕྱི་དྲིལ་འགྲེམས་སྟོན་ཚན་པས་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུར་བོད་ནང་གི་གནས་སྟངས་སྤྱི་དང་། ལྷག་པར་དུ་རང་ལུས་མེར་སྲེག་སྐོར་དང་དེའི་རྒྱུ་རྐྱེན་སྐོར་བཅས་ངོ་སྤྲོད་གནང་བའི་བོད་དོན་པར་རིས་འགྲེམས་སྟོན་གནང་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་ཆེན་མོ་སེར་བྱེས་གྲྭ་ཚང་དུ་དོལ་རྒྱལ་སྐོར་གྱི་དཔེ་དེབ་དབུ་འབྱེད་དང་བཀའ་སློབ་སྩལ་བའི་སྐོར་བཅས་ཞུ་རྒྱུ་ཡོད་པས་ལྷན་རྒྱས་ནས་མུ་མཐུད་གཟིགས་རོགས་གནང་། འཕྲོད་བསྟེན་ལས་ཁུངས་ཀྱིས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་རིམ་པ་གཉིས་པ་དེ་ཕྱི་ལོ་2014་ལོའི་ཟླ་བ་3པའི་ཚེས་31་ནས་མཇུག་སྒྲིལ་གྱི་ཡོད་པ་དང་། ཟླ་བ་4པའི་ཚེས་1་ནས་ལས་གཞི་རིམ་པ་གསུམ་པ་དེ་འགོ་འཛུགས་གནང་གི་ཡོད་པ་རེད་འདུག་ལས་གཞི་རིམ་པ་གསུམ་པའི་ནང་ཚོགས་མི་གང་མང་ཡོང་བའི་ཆེད་དུ་འཕྲོད་བསྟེན་ལས་ཁུངས་ནས་གོ་རྟོགས་ལས་འགུལ་མཚོན་པའི་ལས་དོན་མང་དག་ཞིག་གནང་གི་འདུག་ལ། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་མང་ཚོགས་ལ་འབོད་སྐུལ་འདི་ལྟར་གནང་ཡོད། བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ཟླ་12་ཀྱི་ཚེས་31་ཉིན་མོ་དེ། ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ལ་དམིགས་བསལ་གྱི་གསལ་བསྒྲགས་ཞུ་ཡས་གཅིག་ལ། ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་སྨན་བཅོས་ལྟ་སྐྱོང་ལས་གཞི་ཐོག་མར་2012་ཕྱི་ཟླ་4པའི་ཚེས་1་ནས་འགོ་ཚུགས་བྱས། ད་ལོ་གཉིས་པ་འདི་མཇུག་སྒྲིལ་ཡས་ལ་འདུག་ངེས་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟའི་ཆ་ལ་ད་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ལ་ཚིག་ཁ་ཤས་ཅིག་ཞུ་བ་ཡིན་ན། སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཐོག་མར་འགོ་བཙུགས་ནས་ལོ་རིམ་དང་པོ་འདི་ནང་མི་8000་ཅིག་འཛུལ་ཞུགས་གནང་ཤག་ད་ལོ་རིམ་གཉིས་པ་འདི་ནང་ལ་མི་1000་ཅིག་འཛུལ་ཞུགས་གནང་ཤག་ད་ལོ་རིམ་གཉིས་པ་འདི་ནང་ནས་མི་1000་ལ་ཕན་པའི་གི་མི་1000་གི་ཚོགས་མི་གི་བསྡུ་ཆ་འདི་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་འདུག་སྨན་བཅོས་ལྟ་སྐྱོང་གི་ཚན་པ་ལ་ཡ་འབུམ་79་ལྷག་ཅིག་འདུག་བྱུང་ཤག་འདི་ལ་ཕན་པའི་གི་ད་ལྟ་བར་དུ་འཕྲོད་བསྟེན་ལས་ཁུངས་ལ་ཡ་སྨན་བཅོས་ལྟ་སྐྱོང་ལས་གཞི་ཚོགས་མི་1000་ལྷག་ནང་ནས་ཡ་འཕྲོད་བསྟེན་ལས་ཁུངས་ལ་ཡ་བིལ་ཊིན་ཡ་ཕུལ་བྱས་མི་415་གི་འདུག་ཁེ་ཕན་ཞུ་ཟིན་པ་ཅིག་འདུག་གནས་སྟངས་ཆགས་བསྡད་ཤག་ད་ལྟའི་ཆ་ལ་སྨན་བཅོས་ལྟ་སྐྱོང་གི་ཚོགས་མི་ད་དུང་200་ལྷག་ཅིག་འདུག་ད་སྨན་གྲོན་སྤྲོད་བསྡད་འདུག་ལྷག་བསྡད་ཡོད། ད་ལྟའི་ཆ་ལ་ད་སྨན་བཅོས་ལྟ་སྐྱོང་ལས་གཞི་ད་དུང་མཇུག་སྒྲིལ་ཡ་ལ་ཟླ་བ་གསུམ་ཞིག་འདུག་གནས་སྟངས་ཆགས་བསྡད་ཤག་ཟེར་ནས་དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་གཉིས་པ་དེ་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཐོག་མ་འགོ་བཙུགས་ཡ་དེ་བཀའ་ཤག་སྐབས་13་པའི་སྐབས་སུ་དམིགས་བསལ་གྱི་འདི་ལ་ད་ཛ་དྲག་སྨན་བཅོས་ཀྱི་འདི་གི་མང་ཚོགས་ལ་ཐུགས་ཕན་གསོས་ཀྱི་མེད་པའི་ཐོག་ནས་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ལ་འདུག་གཏན་ལ་ཕབ་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་བཀའ་ཤག་སྐབས་14་པ་འདུག་ཕེབས་བྱས། སྨན་བཅོས་ལྟ་སྐྱོང་ལས་གཞི་འདི་མུ་མཐུད་ནས་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་འདུག་ལས་གཞི་འདི་ལག་ལེན་བསྟར་བཞིན་པ་ཅིག་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། སྨན་བཅོས་ལྟ་སྐྱོང་ལས་གཞི་འདི་ང་ཚོ་བཙུགས་དགོས་ཡོད་ཀྱི་དམིགས་ཡུལ་གཙོ་བོ་འདི་ད་ལྟ་བར་དུ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་སྨན་བཅོས་མང་ཚོགས་ལ་ཡ་གཙོ་བོ་ད་རྒྱ་གར་ནང་བཞུགས་མཁན་བོད་མི་ཚོ་ལ་སྨན་བཅོས་ཀྱི་རིམ་པ་གཉིས་པ་དང་གསུམ་པ་གི་མཐུན་རྐྱེན་སྦྱར་ཐུབ་ཀྱི་མེད་ཙང་འདི་གི་དཔལ་འབྱོར་གྱི་རྒྱབ་རྟེན་ཆེད་དུ་མང་ཚོགས་ལ་གང་ཐུབ་ཅི་ཐུབ་ད་ཕན་ཐོགས་ཡ་གི་ཆེད་དུ་འདུག་བཙུགས་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་ད་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཐོག་མར་དམིགས་ཡུལ་འདི་200,000་འདུག་དམིགས་ཚད་ཟིན་ཡོད་རེད། 200,000་དམིགས་ཚད་ཟིན་པ་ནང་བཞིན་ཨ་ནི་སྨན་བཅོས་ལྟ་སྐྱོང་གི་བསྡུ་ཆ་ཡིན་ནའི་རེད། ཨ་ནི་ཐོབ་ཆ་ཡིན་ནའི་རེད། ཨ་ནི་200,000་ལ་དཔག་པའི་འདུག་རྩིས་རྒྱག་བསྡད་པ་ཞིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། བྱས་ཙང་ད་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་ལ་ཉུང་མཐའ་ལ་ཚོགས་མི་འདི་200,000་ལོན་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཤག་གཉིས་ནས་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་གནས་མ་གནས་འདི་གཙོ་བོ་ཚོགས་མི་མང་ཚོགས་ནས་འདི་ནང་ལ་མཉམ་ཞུགས་གནང་མ་གནང་འདི་ལ་རག་ལས་བསྡད་ཤག་ལབ་ནས་ཞུ་ཡ་ཡིན། བྱས་ཙང་ད་ང་ཚོ་ད་ལན་ཆ་ལ་ད་སྨན་བཅོས་ལྟ་སྐྱོང་ལས་གཞི་གི་ལོ་རིམ་གཉིས་པ་འདི་འདུག་ཟླ་བ་གསུམ་ནང་འདུག་མཇུག་སྒྲིལ་འགྲོ་གི་ཡོད་རེད། སྨན་བཅོས་ལྟ་སྐྱོང་ལས་གཞི་གི་ད་ལོ་རིམ་གསུམ་པ་དེ་ཕྱི་ཟླ་4པའི་ཚེས་1་ནས། 2014་ཕྱི་ཟླ་4པའི་ཚེས་1་འདུག་འགོ་བཙུགས་ཀྱི་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་ཕྱི་ཟླ་དང་པོའི་ནང་ལ་འཕྲོད་བསྟེན་ལས་ཁུངས་ཐོག་ནས་ད་ང་ཚོ་གཞིས་ཆགས་ཁག་ནང་ལ་ད་གཞིས་ཆགས་ཕྱི་ཟླ་དང་པོའི་ནང་ལ་གཞིས་ཆགས་ཁག་ནང་ནས་ད་བོད་མི་མང་པོ་ཞིག་ད་གསོལ་རས་ཚོང་རྒྱག་ག་འདུག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཕྱི་ཟླ་དང་པོའི་ནང་ལ་ང་ཚོ་གཞིས་ཆགས་ཁག་ད་གསོལ་རས་ཚོང་རྒྱག་ས་ཁག་ལ་འདུག་ལས་བྱེད་བཏང་བྱས་གསོལ་རས་ཚོང་རྒྱག་ས་ས་ཁག་30་40་ཙམ་འདུག་ང་ཚོ་བཏང་བྱས་འདུག་ལས་འགུལ་གོ་རྟོགས་ལས་འགུལ་སྤེལ་ཡ་དང་མཉམ་དུ་ཨ་ནི་ཚོགས་ཞུགས་ཀྱི་བསྡུ་དངུལ་མཉམ་དུ་བསྡུ་ཡ་གི་འདུག་ལས་གཞི་ཅིག་ད་ལྟ་ང་ཚོ་བང་སྒྲིག་གི་ཡོད། དེ་ནས་ཕྱི་ཟླ་གཉིས་པ་དང་ཕྱི་ཟླ་གསུམ་པའི་ཟླ་དཀྱིལ་བར་དུ་ ཨ་ནི་གཞིས་ཆགས་ནང་ལ་གཞིས་ཆགས་རེད་ཁ་ཐོར་མི་མང་ནང་ལ་ཨ་ནི་གོ་རྟོགས་ལས་འགུལ་སྤེལ་ཡ་དང་ཡང་ཚོགས་དངུལ་བསྡུ་བྱ་ཚོགས་དངུལ་བསྡུ་ཡ་དེ་མཉམ་དུ་གནང་ཡ་གི་འདུག་འཆར་གཞི་ཅིག་འདུག་བང་སྒྲིག་གི་ཡོད་ཟེར་ནས་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་མང་ཚོགས་ངོས་ནས་རང་དོན་རང་གཅེས་གནང་བའི་ཐོག་ནས་ཨ་ནི་སོ་སོའི་འཕྲོད་བསྟེན་དེ་གལ་ཆེན་པོ་ཞིག་བརྩི་བའི་ཐོག་ནས་མ་འོངས་པ་ལ་ད་འཕྲོད་བསྟེན་གྱི་དཀའ་ངལ་ཛ་དྲག་དེ་འདྲ་ཡོང་བའི་སྐབས་སུ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ལ་ཚང་མས་ཀྱི་ཡིན་གཅིག་མིན་གཅིག་འཛུལ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རིང་འདི་གོ་སྐབས་ལེན་པའི་ཐོག་ནས། རྒྱ་གར་ནང་ལ་ཡོད་པའི་གི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རེད་སྨན་ཁང་འགན་འཛིན་རྣམ་པ་གི་འདུག་ལས་འགུལ་སྤེལ་བའི་སྐབས་སུ་ཚང་མས་ཀྱི་མི་མང་ཚང་མས་འདི་ནང་མཉམ་ཞུགས་གནང་ཡ་དང་ཚོགས་དངུལ་བསྡུ་བྱ་དང་དེའི་ཐོག་ལ་ཚང་མས་ཀྱི་འདི་ནང་ལ་འཛུལ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཉིས་པ་འདི་ཕྱི་རྒྱལ་ཁག་ལ་བཞུགས་པའི་གི་ང་རང་ཚོ་བོད་མི་མང་པོ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ཁོང་རྣམ་པས་ཀྱི་སོ་སོའི་རྒྱ་གར་ནང་ལ་ཡོད་པའི་གི་གཞིས་ཆགས་ནང་ལ་ཡོད་པའི་གི་ད་ཕ་མ་སྤུན་ཀྱག་ཚོ་ལ་སྨན་བཅོས་ལྟ་སྐྱོང་གི་ཚོགས་དངུལ་བསྡུ་བྱ་ཐོག་ལ་ཕར་ཚུར་རོགས་པ་གནང་བྱས་ཡིན་གཅིག་མིན་གཅིག་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ད་རྒྱ་གར་ནང་ལ་ཡོད་པའི་གི་བོད་མི་གང་མང་མང་ཞིག་སྨན་བཅོས་ལྟ་སྐྱོང་ལས་གཞི་ནང་འཛུལ་ཞུགས་གནང་ཡ་གི་ཚང་མས་གི་རོགས་པ་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་རིང་འདི་དང་ཆབས་ཅིག་དེ་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་ང་ཚོ་དོན་གཅོད་ཁག་ལ་དམིགས་བསལ་གྱི་འབོད་སྐུལ་ཞུ་ཡ་གཅིག་ལ་དོན་གཅོད་ཁག་དོན་གཅོད་རྣམ་པ་ཚོ་ངོས་ནས་ས་གནས་སོ་སོ་ལ་ཡ་བོད་རིགས་ཚོགས་པ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་རྣམ་པ་བརྒྱུད་བྱས་ཨ་ནི་སོ་སོ་གི་གཞིས་ཆགས་ནང་ལ་ཡོད་པའི་གི་ཕ་མ་སྤུན་ཀྱག་གྲོང་པ་འདི་གས་ལ་ཨ་ནི་ཅིག་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་འཛུལ་ཞུགས་གནང་ཡ་གི་ཚང་མས་གི་རོགས་སྐྱོར་གནང་ཡ་དང་གོ་རྟོགས་སྤེལ་བའི་ཐོག་ནས་རོགས་སྐྱོར་གནང་ཡ་ཚང་མས་གི་ཨ་ནི་འདི་ཐོག་ལ་ཤུགས་སྣོན་གནང་རོགས་གནང་ཟེར་ནས་འབོད་སྐུལ་ཤུགས་ཆེན་པོ་ཞུ་ཡ་ཡིན། ཨ་ནི་མཐའ་དོན་2014་འདི་ང་རང་ཚོའི་རྒྱ་གར་ནང་ཡོད་པའི་ད་བོད་མི་རེད། རྒྱ་གར་ནང་རེད། རྒྱ་གར་ཕྱི་ལོགས་ལ་ཡོད་པའི་བོད་མི་ཚང་མ་ཨ་ནི་ཅིག་2014་འདི་བདེ་ཐང་ངང་ལ་ཡོད་པའི་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པས་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་གྲོང་ཁྱེར་ཨོ་རོ་ཝི་ལར་བོད་དོན་དང་འབྲེལ་བའི་པར་རིས་འགྲེམས་སྟོན་གནང་ནས་གཙོ་བོ་བོད་ནང་གི་གནས་སྟངས་སྤྱི་དང་། ལྷག་པར་དུ་རང་ལུས་མེར་སྲེག་སྐོར་དང་དེའི་རྒྱུ་རྐྱེན་སྐོར་བཅས་གོ་རྟོགས་སྤེལ་གནང་ཡོད་པ་རེད། ཕྱི་ཚེས་29་བར་ཉིན་གྲངས་བཞི་ཡི་བོད་དོན་འགྲེམས་སྟོན་དེ་གནང་སྐབས་ས་གནས་ཡུལ་མི་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་བཅས་ཁྱོན་མི་གྲངས་700་བརྒལ་བས་དོ་སྣང་ཆེན་པོས་གཟིགས་ཞིབ་གནང་བའི་བརྒྱུད་བོད་དོན་དྲིལ་བསྒྲགས་རྒྱ་ཆེ་བྱུང་ཡོད་པ་རེད་འདུག། དེ་ལ་ད་ལྟ་གཟིགས་འབུལ་ལ་ཕེབས་མཁན་ལ་ད་ཅིག་མི་700་ལྷག་ད་དེ་ཉི་མ་བཞིའི་རིང་ཞེས་ཆིབས་བསྒྱུར་གནང་སོང་། ཁོང་རྣམ་པ་ཚོ་ད་ཅིག་དེ་ལ་ཨོ་རོ་ཝིལ་ལ་བཞུགས་གནང་མཁན་ད་ཅིག་རྒྱལ་ཁབ་འདྲ་མིན་ཁག་ནས་ད་ཅིག་མི་མང་པོ་ཅིག་དེ་ལ་གཞིས་ཆགས་ཡོད་རེད། དེ་ཚོ་ཁོང་རྣམ་པ་ཚོ་མང་ཆེ་དེ་ཆིབས་བསྒྱུར་གནང་ཡོད། ད་དེ་ནས་རྒྱ་གར་ས་གནས་ཀྱི་ཡུལ་མི་མང་པོ་ཞེ་པོ་ཅིག་དེ་ཆིབས་བསྒྱུར་གནང་སོང་། དེ་ཁོང་རྣམ་པ་ཚོ་ལ་ད་ཅིག་དེའི་པར་རིས་དེ་ཚོ་གཟིགས་ནས་ནི་ཅིག་ཚོར་བ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཤག། དེའི་ཞོར་དུ་ལ་ནི་ང་ཚོ་གི་ད་ལྟ་བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུས་ཡོད་རེད། གློག་བརྙན་དཔེ་ཆ་ན་བོད་ཀྱི་རྒྱལ་རབས་དང་ནི་ཅིག་འབར་ཆེན་པོའི་དྲི་བ། ནི་ད་ལྟ་Red Flag of Tibet ལ་འོ་དེ་འདྲའི་ད་གློག་བརྙན་ཁག་མི་གྲངས་བཞི་ལྔ་ཞིག་ང་ཚོས་དེ་གཟིགས་འབུལ་ཞུས་བཞག་ཡོད། ལགས་སོ་སྒྲོལ་མ་ལགས། ལགས་ལགས། ད་ལྟ་མུ་མཐུད་ནས་རྣམ་པ་ཚོ་ད་དེ་ནས་ད་དུང་འགྲེམས་སྟོན་བྱེད་ག་ལ་ས་ཆ་ག་བ་ག་བ་ལ་ཕེབས་ཡ་ཡིན་ན། ད་ལྟ་ང་ཚོ་ཆ་ཤས་བྱས་ན་ད་ཅིག་ད་རེས་ཕྱི་ཟླ་དང་པོའི་གི་ཚེས་3-4་དེ་ནས་ཨ་ནི་ང་ཚོ་ད་ལྟ་ཀོ་ཡིམ་པ་ཏུར་ཏ་མིལ་ནཱ་ཌུ་གི་རྒྱལ་ས་ཅིག་ལ་ཨ་ནི་དེ་ལ་གྲོང་ཁྱེར་ཅིག་ལ་ད་ང་ཚོ་དེ་པར་རིས་འགྲེམས་སྟོན་ཞུ་ཡ་ཡིན། དེའི་རྗེས་ལ་ད་ལྟ་ཀེ་ར་ལ་གི་ཀོ་ཅི་ལ་གཟིགས་འབུལ་ཞུ་བའི་འཆར་གཞི་ཡོད། ཐེངས་འདིའི་འགྲེམས་སྟོན་ཐོག་བརྗོད་གཞི་ཁག་མི་འདྲ་བ་གཉིས་ཀྱི་ཐོག་པར་རིས་འགྲེམས་སྟོན་ཞུས་འདུག་པའི་དང་པོ་ནི་བཙན་བྱོལ་ནང་གི་འགྲུལ་བཞུད་ཅེས་པའི་བརྗོད་གཞི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བོད་མིའི་མི་རབས་རྒན་པ་རྣམས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་མི་ཉམས་རྒྱུན་འཛིན་དང་བོད་མིའི་སྤྱི་ཚོགས་སྲ་བརྟན། བཙན་བྱོལ་ནང་མང་གཙོའི་ལམ་ལུགས་དབུ་འཛུགས་གནང་བའི་སྐོར་གྱི་པར་རིས་དང་ཡིག་ཐོག་འགྲེལ་བརྗོད་སོགས་འགྲེམས་སྟོན་གནང་ཡོད་པ་མ་ཟད། འགྲེམས་སྟོན་འདི་བརྒྱུད་རྒྱ་གར་གཞུང་མང་གཉིས་ལ་བོད་མིར་མཐུན་འགྱུར་དང་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་། འགྲེམས་སྟོན་དམིགས་ཡུལ་གཉིས་པ་དེ་ནི་ད་བར་བོད་མིས་རང་ལུས་མེར་སྲེག་གནང་མཁན་ཚོའི་མཚན་དང་འདྲ་པར་དང་མེར་སྲེག་གཏོང་དགོས་པའི་རྒྱབ་ལྗོངས་ཀྱི་གནས་བབ་བཅས་ཡིན་འདུག། བརྙན་འཕྲིན་གྱི་ལམ་ནས་ཀྱང་མང་ཚོགས་ལ་བོད་ནང་གི་གནས་སྟངས་ངོ་སྤྲོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པིར་རྟེན་གཞི་བྱས་པའི་གདན་ས་ཆེན་མོ་སེར་བྱེས་གྲྭ་ཚང་དུ་ཉིན་10འི་རིང་ལམ་རིམ་གསུང་ཆོས་སྩལ་བཞིན་པ་དང་འབྲེལ། རེས་གཟའ་སྤེན་པ་གསུང་ཆོས་ཉིན་དྲུག་པའི་ཐོག་དགེ་ལྡན་བསྟན་བདག་ལྷན་ཚོགས་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། དགེ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་བཅས་ནས་དོལ་རྒྱལ་སྐོར་ལ་གསར་དུ་རྩོམ་སྒྲིག་གནང་བའི་ཕྱག་དེབ་ལེགས་ཉེས་བདེན་རྫུན་རྣམ་འབྱེད་ལུང་རིགས་གསེར་གྱི་ལྡེ་མིག་ཅེས་པ་དབུ་འབྱེད་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེ་དེབ་དེ་དབུ་འབྱེད་མཛད་པ་དང་སྦྲགས། གང་ཉིད་མཆོག་གིས་ཐོག་མར་དོལ་རྒྱལ་བསྟེན་ཚུལ་དང་། དེ་ནས་བརྟག་དཔྱད་རིམ་པའི་བརྒྱུད་དོལ་རྒྱལ་བསྟེན་གསོལ་མཚམས་འཇོག་ཇི་ལྟར་མཛད་སྐོར་སོགས་ཀྱི་བཀའ་སློབ་འདི་ལྟར་སྩལ་འདུག། ཅིག་ལོ་རྒྱུས་དང་ཉམས་མྱོང་ཞུས་པ་ཡིན་ནའི་ད། དེ་ཞུས་ན་མ་འགྲིག་པ་གང་མི་འདུག། ཁོང་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་གསུང་ཆོས་ཞུ་ཡག་འགོ་ཚུགས་བྱས། དེ་འདྲའི་ཅིག་ཡོད་པའི་ཁ་ཐུག་ལ་ཡ། ང་ད་སྔ་འགྱུར་རྙིང་མའི་ཨ་ནི་སྐྱེས་པ་མང་ཡོད་མཁན་རྒྱུད་སྡེའི་གྲས། ཨ་ནི་རྒྱུད་གསང་བ་སྙིང་པོ་དེ་བཤད་ལུང་ཅིག་ང་ཞུ་འདོད་བྱུང་། སྐབས་དེ་གླིང་རིན་པོ་ཆེ་ལ་ཡ། ད་ཡུལ་རྣམས་ཉིད་ངས་དེ་དུས་ཞུ་གི་ཡོད། ད་བཀའ་ཆོས་གལ་ཆེ་བྱས། ཅིག་བཀའ་ཆོས་གལ་ཆེ་སོགས་ལ་བཀའ་ཆོས་ཞུ་ཡ་དེ་ཚོ་གྲས་དེ་གང་ལྟར་ཨ་ནི་ཡུལ་རྣམས་ཉིད་ལ་སྙན་སེང་རེ་ཞུས་བྱས་བྱེད་ཀྱི་ཡོད། ཞུ་གི་ཡོད། ཁུ་ལམ་རེ་ཟ་ནས་སྤྱོད་འཇུག་ཞུ་ཡ་དེ་ཡུལ་རྣམས་ཉིད་སྙན་སེང་ཞུས་བྱས་འདུག་སེ་བྱས་ནས་ད་ངས་ཞུས་པ་རེད། འདུག་སེ་རེད། དེས་མཚོན་པའི་ཚང་མ་ལ་འདུག་སེ་བྱེད་ཀྱི་ཡོད། བྱས་ཙང་དེ་དུས་ད་རྒྱུད་གསང་བ་སྙིང་པོ་བཤད་ལུང་ཅིག་ཁུ་ལམ་རེ་བྱུང་དུས་ནས་ང་ཞུ་འདོད་འདུག་ཞུས་པ་ཡིན། ད་དེ་དུས་གླིང་རིན་པོ་ཆེ་གིས་ཨའུ་ད་གཡུག་བཞག་ན་ཟེར། ད་དེ་དུས་ང་དོལ་རྒྱལ་བསྟེན་གྱི་ཡོད་རེད་པ། ང་ཡི་དོལ་རྒྱལ་བསྟེན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གླིང་རིན་པོ་ཆེ་གླིང་རིན་པོ་ཆེ་རང་ད་དོལ་རྒྱལ་ཁྱོན་ནས་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། རེད་དེ་ཡིན་ནའི་ད་ཁོ་དེ་དུས་ཡང་དེ་ཅིག་གྲུབ་མཐའ་གཙང་མ་ཟེར་ཡག་གི། ད་དེ་ད་བཀའ་མོལ་ཅིག་ཁོ་ཡོད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདི་འདྲ་གསུངས་རེད། ཨ་ནི་གང་ལྟར་ང་དེ་རྒྱུད་གསང་བ་སྙིང་པོ་ཞུ་ཡག་གི་ཆོས་སྐལ་མ་བྱུང་བ་རེད། དེ་དུས། དེ་ནས་རིམ་པས་ཀྱི་ད་ཆོས་སྐོར་དང་པོ་རུ་དེ་དེ་ཡིན། སྐུ་མདུན་སྐུ་གོང་མའི་སྐབས་ཀྱི་ཨ་ནི་དུས་བབ་ཀྱི་གཏེར་སྟོན། གཏེར་སྟོན་ལས་རོགས་གླིང་པ་གཏེར་སྟོན་བསོད་རྒྱལ་བྱས་ནས་ད་ཁོང་གིས་ད་ཕུར་པའི་ཨ་ནི་བོད་ཀྱི་ག་སོགས་རེད། སྒྲུབ་མཆོད་ཚུགས་ཡ་དེ་འདྲའི་སྐུ་མདུན་སྐུ་གོང་མའི་སྐབས་ལ་ཡ་རྣམ་རྒྱལ་གྲྭ་ཚང་ལ་ཡ་ཚུགས་པ་གནང་བྱས། དེ་ནམ་རྒྱུན་ལོ་ལྟར་ཞིག་བཏོན་བསྡད་ཀྱི་ཡོད་རེད། གྲྭ་ཚང་ཁོངས་ནས། ད་དེའི་ཨ་ནི་སྐུ་མདུན་སྐུ་གོང་མའི་མི་ཚིག་གི་བདག་པོ་ཚིགས་སུ་བཅད་ནས་ཨ་ནི་ཕུར་པའི་སྒྲུབ་མཆོད་ཚོགས་བྱས། ལས་རོགས་གླིང་པའི་ཨ་ནི་ཕུར་པའི་སྒྲུབ་མཆོད་ཚོགས་བྱས་འདུག་ཡོད་དེ་ཡོད་རེད། ད་དེ་དུས་ཨ་ནི་ད་སྒྲུབ་མཆོད་ཚོགས་པ་ཨ་ནི་དབང་ཐོབ་པ་ཞིག་མ་བྱུང་ན་འགྲིག་མེད་པ་ཡིན་དུས་ཙང་ནས་མགོ་སྟོད་དྲན་གྱི་འདུག་གས། ཀ་ལུ་རིན་པོ་ཆེ་གདན་འདྲེན་ཞུས་བྱས་ཡིན་པ། ཕལ་ཆེར་ཡིན་པ་ཡོད། ཀ་ལུ་རིན་པོ་ཆེ་གདན་འདྲེན་ཞུས་བྱས་ཕུར་པའི་དབང་དེ་གྲྭ་ཚང་སྐུ་ཞབས་ཡིན་པ་དུས་དུ་ཕུལ་ཡག་ཅིག་འདུག་བྱས་པ་རེད། ད་ཨ་ནི་ང་ད་དབང་ཡོད་མ་རེད། ད་འདུག་སེ་བསྡད་དུས་ཙང་ནས་ཡང་ད་དེ་ཕུར་པའི་དབང་དེ་ཞིག་ད་མི་བསྟན་སྲིད་ཀྱི་མི་བསྡད་དོན་འདྲ་རེ་བྱས་བྱས། གླིང་རིན་པོ་ཆེ་ད་སྐུ་གོང་མའི་གོང་མ་དེ་གི་ད་གཏེར་སྟོན་བསོད་རྒྱལ་གྱི་ད་ཕུར་པ་ལས་རོགས་གླིང་པའི་ཕུར་པ་དེ་གི་ཨ་ནི་ལས་བྱང་བསྡུས་པ་ཅིག་གླིང་རིན་པོ་ཆེས་མཛད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨོ་གང་ལྟར་མི་བསྟན་སྲིད་དང་འབྲེལ་བ་ཅིག་གི་དོན་དག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཆོས་ཁ་ཚོགས་བུ་ག་ད་ཆོས་སྐོར་གལ་ཆེན་པོ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ངས་ཅིག་ད་ཞུ་ཐུབ་ན་ཡག་པོ་མེད་འགྲོ་བསམ། ད་ཡིན་ན་ཡང་དེ་ཡིན་ནི་ཏན་ཏན་ཞིག་ད་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ཐུགས་རྗེ་ཆེན་པོ་འོ་དེ་བཟང་པོའི་དྲུང་ལ་ཡ་ཨ་ནི་ཟན་བརྟག་བསྒྲིལ་བྱས། དེ་དུས་ཕྲན་ཆེ་ཝ་ར་ཎ་སི་བཞུགས་ཡོང་ཡོད། སྐུ་མདོག་ཅིག་རེད། གླིང་རིན་པོ་ཆེ་གི་ཡོད་རེད། གླིང་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་གནས་ཆུང་སྤྱན་འདྲེན་དང་། ཨ་ནི་འོ་དེ་ཟན་བརྟག་བསྒྲིལ་རེད། ཟན་བརྟག་ནང་ལ་ཡ་དེ་གཏེར་སྟོན་ལས་རོགས་གླིང་པའི་ཕུར་པ་དེ་ཞུ་དགོས་ཡོད། དེ་ཟན་བརྟག་ཕོག་སོང་། དེ་ནས་དེ་ཞུ་ས་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཨ་ནི་ཟན་བརྟག་ལ་བབས་སོང་། འདུག་ཟེར་ད་ཐོག་མའི་ད་ག་སོགས་ངས་དེ་ཆོས་སྒོ་དབྱེ་ཡག་འདུག་ཟེར། དེ་ཡང་ཁྱེད་རང་ཚོས་དེ་སྔ་ཕྱི་ཡོང་རྒྱུ་དེ་ཅིག་མཁྱེན་ན་ཡག་པོ་རེད་བསམ་དྲན་བྱུང་། འདུག་ཟེར། ད་དེ་འདྲའི་ཅིག་ངས་དེ་ཕུར་པའི་ཨ་ནི་ལས་རོགས་གླིང་པའི་ཕུར་པ་དེ་དབང་ཞུས། ཨ་ནི་བསྙེན་པ་བཏང་། འདུག་ཟེར་དུས་འདུག་ཟེར་བྱས། ཨ་ནི་དེ་འདྲའི་ཁ་ཐུག་ལ་ཡ་ཨ་ནི་དེ་བྱུང་བ་རེད་ད། ག་ས། ཨ་ནི་ངས་དེ་དོལ་རྒྱལ་བསྟེན་ཡ་དེ་སྐོར་དེ། ཨ་ནི་མཐའ་མ་གཟེངས་རྟགས་སྤྲད་རེད། གཟེངས་རྟགས་སྤྲད་དུས་ཙང་ནས་དོལ་རྒྱལ་མཚམས་འཇོག་བྱེད་དགོས་ཡོད། དོལ་རྒྱལ་མཚམས་འཇོག་བྱེད་དགོས་པ་ཙམ་དུ་མ་ཟད་པའི། ད་ལྟ་རང་ད་གཟེངས་རྟགས་སྤྲད་རེད། ཉིན་མོ་ད་ག་ནས་མཚམས་འཇོག་བྱེད་དགོས་ཡོད། ངས་གཟེངས་རྟགས་མཚམས་འཇོག་བྱེད་སྟངས་འདི་ཅིག་རིམ་པ་གསུམ་ཕྱེ་བྱས་གཟེངས་རྟགས་སྤྲད་རེད་ཡིན། རིམ་པས་རིམ་པས་ཀྱི་ཕར་མཚམས་འཇོག་བྱེད་དམ། དེ་དུས་ལོ་གསར་ཁ་ཐུག་རེད། ལོ་གསར་སྐབས་མཚམས་ཞིག་རེད། སོང་ཙང་ད་ལོ་གསར་ཁ་ཐུག་ནམ་རྒྱུན་ཚེས་གསུམ་ལ་ཡ་དེ་གཞུང་བསྟེན་གྱི་བསྐང་གསོ་ཞིག་སྟོན་གྱི་ཡོད་རེད། འོ་ད་དེ་བཏོན་ནས་ཨ་ནི་དེ་ནས་མཚམས་འཇོག་བྱེད། ཨ་ནི་དེ་ནས་གསུམ་པ་དེ་ད་ལྟ་རང་མཚམས་འཇོག་བྱེད་ཟེར། དོན་ཚན་གསུམ་བྲིས་བྱས་གཟེངས་རྟགས་སྤྲད་ཡིན། ད་ལྟ་རང་མཚམས་འཇོག་བྱེད་ཟེར་དེ་བབས་སོང་། ད་འདུག་སེ་རེད། ཨ་ནི་ངས་འདུག་མཚམས་འཇོག་བྱས་པ་རེད། ཡིན་ནའི་སྐབས་དེ་ང་རང་ཉམས་ལེན་བྱེད་ཡ་དེ་འདྲ་ཞིག་མ་གཏོགས་ཡང་ཕར་ཅིག་གཞན་དག་ལ་ཅིག་བཤད་ཡ་དེ་འདྲའི་གང་ཡང་མེད། དེ་འདྲའི་ཅིག་ཁ་ཐུག་ལ་བྱང་རྩེ་གྲྭ་ཚང་གི་ཐུགས་དམ་ཅིག་འབྱོར་སོང་། ཨ་ནི་དེ་ཐུགས་དམ་དེ་ད་དེ་གསལ་པོ་ཞིག་རེད་ཤག་ཆོས་སྐྱོང་གསར་པ་དྲེགས་པ་གསར་པ་བསྟེན་པ་དེ་གིས་གོ་ཐོས་བྱུང་བ་དེ་གསལ་པོ་ཞིག་རེད། གང་ལྟར་ལྷ་མོ་འཁོན་བཞག་བྱས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་བཀའ་གནང་བྱས་བྱུང་འདུག་བ། དེ་ང་ཚོ་ཁྲི་ཟུར། ང་ཚོ་བྱང་རྩེ་ཕ་ར་ཁྲི་ཟུར་ང་ཚོ་དེ་གསལ་པོ་གསུངས་མྱོང་། ཨོ་འདུག་སེ་རེད། ད་དེ་དུས་ཚོད་ད་འཕྲོ་བརླག་བཟོ་འདུག་ད་ག་ད་ངས་མདོ་དོན་སྙིང་པོ་ཞུ་ཡག་དེ་ཨོ་ད་འདུག་སེ་བྱས་ནས་ཨ་ནི་ད་གང་ལྟར་རིམ་པས་རིམ་པས་བྱས་ནས་ཨ་ནི་ཕར་གནས་ཚུལ་རྡོག་རྡོག་པ་གསལ་པོ་ཆགས་བྱས། གང་ལྟར་ཡང་ངས་ང་རའི་ཚོད་ནས་ང་རའི་ངོས་ནས་ད་གཟེངས་རྟགས་དེ་བྲིས་ནས་ཨ་ད། ངས་ད་གཟེངས་རྟགས་སྤྲད་ནས་ཐག་གཅོད་བྱེད་ཡ་དེ་ང་ལོ་16ནས་བོད་བསྟན་སྲིད་ཀྱི་འགན་འཁྱེར་ཡིན། དེ་ནས་བཟུང་ཅིག་གི་གལ་ཆེ་དོན་ཆེ་ཚང་མ་ལ་བརྟག་དཔྱད་བྱས། སྔོན་ལ་གོ་བསྡུར་བྱས། བསམ་བློ་བཏང་། དེ་ནས་ཐག་མ་ཆོད་པ་བྱས་པ་ཡིན་ན་ཨ་ནི་གཟེངས་རྟགས་སྤྲད་བྱས་འདུག་ཐག་བཅད་པ་ཡིན། བསླུ་བ་ཁྱོན་ནས་བྱུང་མ་སོང་། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཟེངས་རྟགས་བབས་པ་ནང་བཞིན་བྱས་ནས་ཐག་བཅད་བྱས་ངས་འདུག་ཕྱིན་པ་རེད། གཞན་ད་ང་ཡང་ཨ་ནི་ཆོས་དད་རང་དབང་ཐོབ་པ་རེད། ཨ་ནི་ད་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་རྒྱུད་གསང་བ་སྙིང་པོ་ཨ་ནི་རྩ་འགྲེལ་བཤད་ལུང་དེ་ཆ་ཚང་ཞིག་ཐོབ་བྱས་འདུག་ཟིན། འོ་ད་གང་ལྟར་དེ་འདྲ་ཡིན། ངའི་ངོས་ནས་ཆ་བཞག་ན་ཅིག་རིས་མེད་བྱེད་ཡག་གི་དེ་ངས་ད་ག་ས་ཅིག་རང་ལུགས་མེད་པ་ཨ་ནི་མགོ་བདེ་པོ་བྱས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 ་པ་མེད། ཁུངས་འདི་ཡིན་འདུག་ཟིན། དེ་ཡང་ཁྱེད་རང་ཚོ་དེ་ནང་ལ་ཅིག་ངས་ཞུས་ན་བསམ་དྲན་སོང་། འོ་ད་ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་ད་རྙིང་མའི་ཆོས་སྐོར་གང་འཚམ་ཐོབ། ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཞལ་འདོན་གཤེགས་ཚར་བའི་རྗེས་ལ་འཁྲུལ་ཞིག་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་མཛོད་བདུན་ལ་སོགས་པ་དེ་ཡི་དེ་དང་ཨ་ནི་དབང་དེ་འདྲ་ཨ་ནི་མང་པོ་ཞུས་ཡོད་རེད། ཞུས་པ་ཙམ་དུ་མ་ཟད་པའི་ཨ་ནི་གཞུང་དེ་ཚོ་བལྟས་ནས་ཅིག་བསམ་བློ་བཏང་བྱས་འདུག་སེ་ཡོང་དུས། དཔལ་གསང་བ་འདུས་པའི་སྐབས་ལ་ཡ་ཨ་ནི་སྟོང་པ་གསུམ་གྱི་རྣམ་གཞག་བྱས་བྱས་གཉུག་མའི་འོད་གསལ་གཏན་ལ་ཕབ་ཡོང་གི་ཡོད་རེད། ད་དེ་དག་རྫོགས་ཆེན་གྱི་གཞུང་ནས་སེམས་དང་རིག་པ་ཤན་ཕྱེ་ནས་ཨ་ནི་རིག་ངོ་སྤྲོད་ཡག་གི་དེ་གི་འབྲེལ་བྱས་བསམ་བློ་བཏང་དུས་ཞེ་པོ་ཅིག་ཕན་པོ་འདུག་ག་ཅིག་གོ་བ། རྗེ་རིན་པོ་ཆེ་གི་གསུང་འདི་གིས་རྫོགས་ཆེན་གྱི་ཅིག་རིག་པ་ངོ་སྤྲོད་ཀྱི་ཐོག་ལ་ཕར་ཕན་བསྡད་ནས། རྗེ་རིན་པོ་ཆེ་གིས་སྟོང་གཞིའི་རྣམ་གཞག་གསུངས་ནས་ཐམས་ཅད་རྟོགས་པ་འོད་གསལ་གྱི་རྣམ་གཞག་གསུངས་བཞག་པ་དེ་ཚོའི་གྲས་དེ་ཡང་དེ་ནས་ཚུར་རྫོགས་ཆེན་གྱི་བཤད་པའི་ཐོག་ནས་ཕན་བསྡད་མཁན་ཅིག་ང་དེ་འདྲ་བྱུང་། ཨ་ནི་དེ་བཞིན་དུ་ས་སྐྱ་བཅོ་བརྒྱད་རིན་པོ་ཆེའི་སྐུ་མདུན་ནས་ད་ལམ་འབྲས་ཆ་ཚང་། ལམ་འབྲས་སློབ་བཤད་ཆ་ཚང་ཐོབ། ད་འདུག་སེ་བྱས། ཨ་ནི་བཀའ་བརྒྱུད་དང་པོའི་དར་རྒྱས་ལ་སོགས་པ་དེ་འདྲའི་གང་འཚམ་ཅིག་ད་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་ཐོབ་བྱས། ད་ཀ་ལུ་རིན་པོ་ཆེ་སོགས་བཞུགས་ཡོད་ན་ཕལ་ཆེར་ཞུ་ཡག་རེད། ཨ་ནི་ད་བླ་མ་བཞུགས་ཡོད་མ་རེད། ང་འདུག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 ་བྱས་བྱས། འོ་ད་གང་ལྟར་ང་རའི་ངོས་ནས་རིས་མེད་ལ་དད་པ་བྱེད་དགོས་རེད་ཟེར་ཡ་དག་སྣང་སྦྱང་དགོས་ཟེར་ཡ་ཙམ་མ་ཡིན་པ་ང་རང་རང་གི་ ལག་ལེན་གྱི་ཐོག་ནས་རིས་མེད་ཀྱི་འདུག་བྱེད་ཀྱི་ཡོད། ད་ཡང་རིས་མེད་བྱས་ནས་རང་ལུགས་གཏད་སོ་མེད་པ་ཡང་མེད། ཟབ་མོ་རྟེན་འབྱུང་གི་དེ་ཉིད་ངོ་མཚར་ཞེས་གསུངས་པ་ནང་བཞིན་གྱི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་གི་གསལ་པོ་ཅིག་དང་ཐག་ཆོད་པོ་ཅིག་དང་དཔེ་ཅིག་དངོས་གནས་རང་ཅིག་ག་ཚོད་བསམ་བློ་བཏང་ཡང་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཇེ་ཆེ་ཇེ་ཆེ་རྙེད་ཐུབ་ཡ་ཅིག་རྗེ་རིན་པོ་ཆེས་གསུངས་ནང་བཞིན་སུ་གཅིག་མི་འདུག་ག། དེ་མཁས་པ་མི་ཕམ་གྱིས་རྗེ་རིན་པོ་ཆེའི་བསྟོད་པ་ཞིག་འདུག་ག། བསྟོད་པའི་ནང་ལ་ཡང་རྗེ་རིན་པོ་ཆེས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་དེ་ལ་དམིགས་བསལ་གྱི་ད་རྩལ་འདོན་གནང་བྱས་བསྟོད་པ་གནང་འདུག་ག། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། གཟའ་ཕུར་བུ་ཆུ་ཚོད་6་པའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2140་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་10་པའི་ཚེས་30། སྤྱི་ལོ་2014་ཟླ་བ་དང་པོའི་ཚེས་1་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་སྣྲོན། འབྱུང་འཕྲོད་ས་ཆུ། ཚེས་ཆ་བཟང་ན་ཡང་ཚེག་སྦྱོར་དང་སྤྱི་ཡི་གནམ་སྒོ། མ་ཟད་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་24་བར་ཉི་ནག་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་བཙུགས་མི་རུང་། འོན་ཀྱང་དེའི་ཉིན་མར་ངོའི་གསོ་སྦྱོང་འཁེལ་གྱི་ཡོད་པས་དགེ་བ་བསགས་པ་དང་སྡིག་པ་སྦྱོང་བའི་ལས་ལ་འབད་ན་བཟང་བ་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ་2140་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་11་ཚེས་1། སྤྱི་ལོ་2014་ཟླ་བ་དང་པོའི་ཚེས་2་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ཆུ་ཀླུང། ཚེས་ཆ་ཞན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་བཙུགས་མི་རུང་། གཞན་ཡང་མགྲོན་གྱི་གནམ་སྒོ་ཡིན་པས་མགྲོན་འབོད་བྱེད་མི་རུང་བར་འཛེམ་བག་གནང་དགོས། ཐུགས་རྗེ་ཆེ།